ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་དུས་ཨུ་རུ་སུའི་དབང་འཛིན་པ་ཁ་གཏད་བྱེད་མཁན་ཚོའི་འགོ་ཁྲིད་ཨ་ལེག་སེ་ནེ་ཝལ་ནི་འདས་གྲོངས་སོང་བའི་རྗེས། རྒྱ་ནག་ནང་དུ་དེ་ལྟ་བུའི་གཞུང་དང་ཁ་གཏད་བྱེད་ཐུབ་མཁན་གྱི་འགོ་ཁྲིད་ཞིག་ཐོན་མ་ཐུབ་པའི་རྒྱུ་མཚན་གང་ཡིན་པའི་སྐོར་ལ་ཡང་བགྲོ་གླེང་མང་པོ་བྱུང་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། འདས་པའི་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡང་ངའི་བསྐྱར་ཞིབ་ལས་རིམ་འདི་དུས་ཐོག་བཟོ་ཐུབ་མ་སོང་། ལས་དོན་གཞན་པ་མང་པོ་ཞིག་ཐོན་བྱས། བྱས་ཙང་དགོངས་སེལ་ཞུ་གི་ཡིན། ད་འདས་པའི་དུས་ཚོད་འདིའི་ནང་ལོགས་ལ་ཡང་རྒྱལ་སྤྱིའི་ཐོག་གི་གནས་ཚུལ་གལ་ཆེ་ཤོས་གཅིག་ཡིན། ཨུ་རུ་སུའི་ནང་ལོགས་ལ་ཡང་སྲིད་འཛིན་ཕུ་ཏིན་ལ་ཁ་གཏད་བྱེད་མཁན་ཨ་ལེག་སེ་ནེ་ཝལ་ནི་ཟེར་མཁན་དེ་ཁོ་རང་ཡིན་ན་བཙོན་ཁང་ནང་ལོགས་ལ་ཡང་འདས་གྲོངས་སོང་བ་རེད། དེའི་སྔོན་ནས་ནེ་ཝལ་ནིའི་སྐོར་ང་ཚོའི་བསྐྱར་ཞིབ་ལས་རིམ་ནང་ལ་ཡང་ངོ་སྤྲོད་བྱེད་དགོས་བསམ་བྱས་རྒྱུན་རིང་པོ་བསྡད་པས། ད་ད་རིང་ཁོ་རང་འདས་གྲོངས་སོང་སོང་ཨ། བྱས་ཙང་གི་འདས་གྲོངས་སོང་རྗེས་ད་དེའི་གསར་འགྱུར་དེ་མང་ཆེ་གིས་གསན་ཚར་ཡོད་རེད། དེ་འདྲ་སོང་ཙང་ངས་དེ་ཡང་ནེ་ཝལ་ནི་ཁོ་རང་གི་མི་ཚེའི་ལོ་རྒྱུས་དང་དེ་འདྲ་དེ་གའི་དམིགས་བསལ་ངོ་སྤྲོད་ཞུ་མི་དགོས་བྱས། དེ་ལས་ངས་དེ་བསམ་བྱུང་། གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་རེས་ཁ་སང་ཅིག་རྒྱ་ནག་ནང་ལོགས་ལ་ཏོག་ཏོག་ཡོང་གི་ལ། ལྷག་པར་དུ་ད་རྒྱ་ནག་ཕྱི་ལོགས་ཀྱི་ཊུའི་ཊར་དང་རྩོམ་འབྲི་རྒྱུ་འདི་མང་པོ་ཅིག་སྒང་ལ་ཡང་རྒྱ་མི་དེ་ཚོས་བགྲོ་གླེང་ཅིག་བྱས་ཏེ་ག་རེ་འདུག་ཟེར་ན། ག་རེ་བྱས་བྱས་རྒྱ་ནག་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་གདུག་རྩུབ་དང་དེ་ཚོ་གཅིག་བྱེད་དུས་ཨུ་རུ་སུ་ལས་སྡུག་ཡོད་རེད་ལས། ཡིན་ནའི་རྒྱ་ནག་ནང་ལོགས་ལ་ཡང་ད་ལྟ་བར་དུ་དམར་ཤོག་འོག་ལ་ཡང་ནེ་ཝལ་ནི་ལྟ་བུའི་གཞུང་ལ་ཡང་ཁ་གཏད་བཅག་མཁན་གྱི་འགོ་ཁྲིད་ཀྱི་མི་གཅིག་ཐོན་མ་ཐུབ་དེའི་རྒྱུ་མཚན་ག་རེ་ཟེར་དེའི་སྐོར་ལ་ཡང་བགྲོ་གླེང་མང་པོ་བྱེད་ཀྱི་འདུག་བྱས་ཙང་ངས་འདིའི་བརྗོད་གཞི་འདིའི་སྐོར་ལ་ཡང་ད་རིང་གཙོ་བོ་དེ་ད་ཁོང་ཚོའི་རྒྱ་མིའི་ཐོག་པ་མཁས་པ་དང་འདི་གས་ག་རེ་ཟེར་གྱི་མེད་སྐོར་དང་འབྲེལ་བ་བྱས་བྱས་ཡིན་ན་བགྲོ་གླེང་ཁ་ཤས་ཤིག་ཞུ་གི་ཡིན། ད་བགྲོ་གླེང་མ་ཞུ་གོང་ལ་ཡ་གསར་འགྱུར་དང་མདོར་བསྡུས་བྱས་ཡིན་ན་ཅིག་དང་པོ་དེ་ག་རེ་འདུག་ཟེར་ན། ད་ཁོ་རང་གི་ཕུང་པོ་དེ་ཉེ་དུས་ཁོ་རང་ཨ་མ་ལ་ཡ་ཨུ་རུ་སུའི་གཞུང་གིས་ཡིན་ན་རྩིས་སྤྲོད་བྱས་ཤག་ད་ཡིན་ན་རྩིས་སྤྲོད་བྱས་པའི་སྐབས་དེ་ཁོ་རང་ལ་ཡ་ད་མྱ་ངན་ཚོགས་འདུ་ཆེན་པོ་ཚོགས་ཡ་དང་། ད་ག་ནང་བཞིན་གྱི་ཅིག་ཕུང་པོའི་རྗེས་དྲན་བྱེད་ས་དེ་བཟོ་ཡ་དང་། དེ་འདྲ་ཁྱོན་ནས་བྱེད་ཆོག་མ་ཡོང་། དེ་མ་ཟད་ཕལ་ཆེར་ཁོ་རང་ག་འདྲ་འདས་གྲོངས་སོང་ཡོད་མེད་དང་དེ་གསལ་པོ་བྱས་ཡོད་མ་རེད་པ། དེ་འདྲ་སོང་ཙང་ཕུང་པོ་ལ་ཡ་སྨན་པ་དང་དེ་བརྟག་དཔྱད་བྱས་བྱས་འདས་གྲོངས་སོང་ཡག་རྒྱུ་མཚན་དེ་ཚོ་རྩད་གཅོད་བྱེད་མ་ཆོག་ཟེར་དེ་ཆ་རྐྱེན་མང་པོ་ཞིག་བཞག་ཡོད་ས་རེད། གསར་འགྱུར་དང་འབྲེལ་བ་བྱས་པ་ནི་གཉིས་པ་ཞིག་ག་རེ་འདུག་ཟེར་ན། ནེ་ཝལ་ནི་གི་གྲོགས་པོ་འདི་གཅིག་གིས་དེའི་སྔོན་ཙམ་ཅིག་ལ་ཡ་ད་ཁོ་རང་འདས་གྲོངས་མ་སོང་གོང་ཟེར་བ་རེད་པ། ཨ་མི་རི་ཀ་དང་ཡང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་དང་ཨུ་རུ་སུའི་བར་ལ་གྲོས་མོལ་བྱས་བྱས། ཁོ་རང་དང་ཨ་མི་རི་ཀའི་ཕ་གིའི་ཨུ་རུ་སུས་ཟིན་བཞག་པའི་གསར་འགོད་པ་སྐད་གྲགས་ཆེན་པོ་གཅིག་གཉིས་ཟིན་བཞག་ཡོད་རེད། འདི་གས་དེ་ཚང་མ་ལོག་ཨུ་རུ་སུས་ཕ་གིའི་འཇར་མ་ནི་ནང་ལ་ཡང་བཅུག་བཞག་པའི་ཁོང་ཚོའི་བཙོན་པ་བྱོས་ཟེར། ད་སྲིད་འཛིན་ཕུ་ཏིན་གྱིས་གློད་དགོས་བསམ་ཡག་གི་འདོད་པ་ཡོད་མཁན་མི་ཅིག་འདིའི་བར་དུ་ལ་བརྗེ་པོ་རྒྱག་ཡག་སྐོར་ལ་ཡང་གྲོས་མོལ་བྱས་བྱས་གྲོས་མཐུན་དེ་ཡིན་འགྲིག་འགྲོ་བྱས་ཏེ་བསྡད་ཡོད་རེད། འདི་འདྲས་ཅིག་སྐབས་ལ་ཡང་ནེ་ཝལ་ནི་གློ་བུར་དུ་འདས་གྲོངས་སོང་ཡ་ཞེ་དྲག་ཡ་མཚན་པོ་རེད། འདི་འདྲས་ཀྱི་གསར་འགྱུར་ཞིག་བཏོན་ཤག་ད་དེ་དངོས་ཡོད་ཀྱི་བདེན་པ་ག་ཚད་ཅིག་ཡིན་མིན་ད་ཨ་མི་རི་ཀའི་གཞུང་དང་དེ་ཚོ་གསལ་པོ་ཞེ་པོ་ཅིག་བཤད་མི་འདུག་མ་རེད་ཟེར་ལབ་མི་འདུག་འདི་འདྲས་ཀྱི་གནས་ཚུལ་བྱས་གསར་འགྱུར་ཞིག་འདི་འདྲས་འདུག་ད་ཚང་མས་མཁྱེན་གྱི་རེད། ནེ་ཝལ་ནི་ཡིན་ན་ཨུ་རུ་སུའི་ནང་ལོགས་ད་ཉེ་དུས་ཀྱི་ལོ་རྒྱུས་ཐོག་གི་ད་གཞུང་ལ་ཁ་གཏད་བཅག་མཁན། ལྷག་པར་དུ་སྲིད་འཛིན་ཕུ་ཏིན་གྱི་སྲིད་གཞུང་དེ་ལ་ཁ་གཏད་བཅག་མཁན་ད་མི་སྣ་གལ་ཆེ་ཤོས་དེ་རེད། ཁོ་རང་དང་པོ་སྤྱི་ལོ་2008-9ཐོག་པ་ལ་ཡང་སྤྱིར་བཏང་ཡིན་ན་དྲ་ལམ་ཐོག་ལ་ཡང་རྩོམ་འབྲི་མཁན་དེ་གི་མི་བྱས་བྱས་ཡིན་ན་ཁོ་རང་གི་རྩོམ་དེ་ཚོ་ལྟ་མཁན་ཞེ་དྲག་ཡོད་ས་རེད། དེ་ནས་2010ཐོག་ནས་ཁོ་རང་སྐད་གྲགས་བྱས་ཏེ་འགོ་བཙུགས་བྱས། ད་དང་པོ་གཙོ་བོ་གཞུང་ལ་སྐྱོན་འཛུགས་བྱས་འབྱོར་བ་དེའི་ཁོ་རང་གི་ད་དམིགས་འབེན་ས་དེ་ཡིན་ན། ད་ལྟའི་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱི་གཡས་གཡོན་དང་དེ་འཁོར་བཅས་དེ་ཡོད་རེད་པ། འདི་གས་ཚང་མ་ལོག་ཡིན་ན་ལྐོག་ཟ་རུལ་སུངས་རེད། འདི་གས་ཚང་མ་ཡིན་ན་རྐུ་མ་དང་ཇག་པ་དང་འདི་འཛོམས་བསྡད་རྒྱུ་ཅིག་རེད་ཟེར་བྱས། ཁོ་རང་གིས་ཕ་གིར་ཡ་ཨུ་རུ་སུའི་ལྐོག་ཟ་རུལ་སུངས་ལ་ཡ་ལྟ་ཞིབ་དང་ཞིབ་བཤེར་བྱེད་མཁན་གྱི་ཐེབས་རྩ་ཞིག་བཙུགས་པ་རེད། ཐེབས་རྩ་དེའི་འགོ་ཁྲིད་བྱས་བྱས། ད་ཁོ་རང་གིས་ཐེབས་རྩ་བཙུགས་བྱས་ཡིན་ན་ལྟ་ཞིབ་བྱས་བྱས། མི་ཁོ་རང་གཞུང་གི་དབང་ཆ་དང་འདི་གས་མེད་ཙང་ཁྲིམས་ཁང་ཁྲིད་འདི་བྱས་ཏེ་གས་ཡོད་མ་རེད། ཡིན་ནའི་སྤྱིར་བཏང་ཡིན་ན་དྲ་ལམ་ཐོག་ལ་ཡ་ཐེར་འདོན་བྱེད་བྱས་དེ་ཚོ་མར་བཏོན་ཡ་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་བྱུང་། དེ་ནས་2013ལོ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་གི་སྤྱི་ཁྱབ་ཀྱི་འོས་འདེམས་བྱས་པའི་སྐབས་ལ་ཡ་ཁོ་རང་གི་འོས་མིའི་གྲས་ལ་ཞུགས་བྱས་27%ཐོབ་རེད། ད་དེ་ཐོབ་པའི་སྐབས་དེ་མང་པོ་ཅིག་རྒྱུས་ཡོད་མཁན་ཚོས་ཟེར་ཡ་བྱས་པ་ན། སྲིད་འཛིན་ཕུ་ཏིན་གྱིས་གཞི་ནས་དོ་སྣང་བྱུང་བྱས། ད་དེའི་སྔོན་ལ་ད་དོ་བ་ལ་ཡ་སྐྱོན་བརྗོད་ཏོག་ཙམ་བྱེད་མཁན་ཨུ་རུ་སུ་ནང་མང་པོ་ཡོད་རེད་པ། ཡིན་ནའི་མི་དེ་ཡིན་ན་ད་དམིགས་བསལ་མ་འདྲ་ཞིག་འདུག་དེ་ལ་ཡ་ཏོག་ཙམ་མར་སྒོ་ལྕགས་རེ་གཞུས་བྱས་མར་སླེབས་ན་མ་གཏོགས་ཉི་མ་གཅིག་ནི་ཁོ་རང་གི་སྲིད་དབང་ལ་ཡ་ཉེན་ཁ་བཟོ་མཁན་ཆགས་པ་བསམ་བསམ་གྱི་སེམས་ཁྲལ་བྱུང་བྱས། ཨ་ནི་ཁོ་རང་ལ་དམ་དྲག་བྱས་ད་ཚོད་བྱས་པ་རེད། འདིའི་རྗེས་ལ་2018ལོ་ལ་ཡ། བསྐྱར་དུ་ནེ་ཝལ་ནི་གིས་སྲིད་འཛིན་གྱི་འོས་འདེམས་ནང་ཞུགས་ཡ་ཐབས་ཤེས་བྱས་པ་དེ་ལ་ཞུགས་ཏེ་བཀག་འགོག་བྱས་བྱེད་བཅུག་ཡོད་མ་རེད། ད་དེའི་བར་དུ་ལ་ཡ་སྲིད་འཛིན་ཕུ་ཏིན་གྱིས་མི་དེ་ཉེན་ཁ་ཅན་ཞིག་འདུག་བསམ་དུས་ཙམ་པ། 2013ལོ་དང་2014ལོ་ལ་ཡ་ཐེངས་མ་གཉིས་ཁོ་རང་འཛིན་བཟུང་བྱས་བྱས་ཁྲིམས་ཁང་ཕྱིན། ཁྲིམས་ཁང་ནས་ནག་ཉེས་ཉེས་ཆད་བཅད། བཀག་ཉར་དུས་ཚོད་ངེས་ཅན་བྱས། དེ་འདྲས་ཀྱི་གནས་ཚུལ་ཐེངས་མ་གཉིས་བྱུང་བ་རེད། ད་གང་ལྟར་རྗེས་ལ་ཡ་ཁོ་རང་བཀག་དེ་འདྲས་བྱེད་དུས་ཙམ་པ་སྐད་གྲགས་ཆེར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 ་ཕྱིན་བྱས། ཨུ་རུ་སུའི་ནང་ལོགས་ལ་སྤྱིར་བཏང་སྲིད་འཛིན་ཕུ་ཏིན་གྱི་གཞུང་དང་དེ་ཚོ་ལ་ཡང་མ་དགའ་མཁན་ཚང་མ་ལོག་གིས་མི་ལྟ་ས་དང་ཨ་ནི་གཅིག་གི་སྣེ་ཁྲིད་མཁན་གྱི་ཨ་ནི་རེ་བ་བཅོལ་སའི་བཟོ་འདྲ་ཆགས་བྱས། ད་གཙོ་བོ་དེ་ངས་དེ་བསམ་གྱི་འདུག་ནེ་ཝལ་ནི་ཟེར་མཁན་དེ་ལ་ཁྱད་ཆོས་ཁ་ཤས་ཤིག་འདུག་ཁྱད་ཆོས་དང་པོ་དེ་ག་རེ་ཟེར་ན། ཁོ་རང་དངོས་གནས་མི་འཇོན་པོ་ཞེ་པོ་ཅིག་ད་དངོས་གནས་ཤེས་རྒྱུ་དང་འདིར་ག་གེ་མ་ཤེས་མཁན་ཅིག་གི་མི་ཅིག་ཡིན་པ་ཅིག་ད་གཏན་འཁེལ་ཤག་བསམ་གྱི་འདུག་ཨ་ནི་སྐད་ཆ་བཤད་ཡག་དང་དེ་ཚོ་ཞེ་པོ་ཅིག་གི་ཡིན་མདོག་ཁ་པོ་ཡོད་ས་རེད། ངས་ཁོ་རང་ཨིན་ཇིའི་ནང་ལོགས་ལ་ཡ་བཅར་འདྲི་ཞུས་པ་འདི་ཏོག་ཙམ་མཐོང་མྱོང་། ད་ཨིན་ཇི་ད་ག་ཙམ་ཡག་པོ་མི་འདུག་ལས་ཡིན་ནའི་ལས་ཨིན་ཇི་བཤད་སྟངས་ཁོ་རང་ཧ་གོ་འདུག་ཁོ་རང་གི་བྱེད་ཡག་གི་ལས་ཀ་འདི་ལ་ཡ་དངོས་གནས་ཡིད་ཆེས་དང་བློ་ཤེད་དང་དད་པ་དང་འདི་ག་ཚང་མ་ཡོད་པའི་སྒང་ལ་ཡ་སྐད་ཆ་བཤད་སྲོལ་དོད་པོ། ཨ་ནི་དཔེ་བཤད་དུས་ཙམ་པ་ཅིག་ངར་པོ་ཚུགས་རེད། ཅིག་ཞེ་པོ་ཅིག་ཡིན་མགྱོགས་ཅིག་སེམས་གཏིང་ནས་དངོས་གནས་མི་ལ་སེམས་འགུལ་ཐེབས་པ་ཞིག་བཤད་ཐུབ་མཁན་ཞིག་འདུག་ད་འདི་ཁོ་རང་སྒེར་གྱི་ཁྱད་ཆོས་བཤད། དེ་ནས་འདི་བསམ་གྱི་འདུག་ཁོ་རང་གི་ལས་འགུལ་འདི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་མི་གཅིག་གཅིག་གཞན་པ་ཞིག་ཟིན་བཞག་དེ་མར་གློད་དགོས་ཟེར་འདི་འདི་ཚོའི་ལས་ཀ་བྱེད་རྩིས་བྱེད་ཀྱི་ཡོད་རེད། ད་ལས་འདི་ཚོ་གཙོ་བོ་མ་རེད། ད་གཙོ་བོ་འདི་ངས་ད་གིན་བཤད་དེ་རེད། ཁོ་རང་དང་པོ་ཁོ་རང་ནས་སྐད་གྲགས་བྱུང་ཡག་དེ་ཡིན་ན། ཨུ་རུ་སུའི་གཞུང་དང་སྲིད་འཛིན་ཕུ་ཏིན་གྱི་གཡས་གཡོན་མི་དེ་གས་དེ་ལྐོག་ཟ་རུལ་སུངས་བྱས་བྱས་འདི་འདྲས་བྱས་པའི་གནས་ཚུལ་ཐེར་འདོན་བྱས་བྱས། ད་ཨུ་རུ་སུའི་ནང་ལོགས་ལ་ཡ་ད་ལྐོག་ཟ་རུལ་སུངས་ཟེར་དེ་ད་ཕལ་ཆེར་ད་འཛམ་བུ་གླིང་གི་མ་ཚང་རྒྱལ་ཁབ་ང་རང་བསམ་དོན་དུ་བ་རྒྱ་གར་དང་གཅིག་པ་ཀི་སི་ཐན་དང་དོ་བ་ལ་ཡ་ལྐོག་ཟ་རུལ་སུངས་ཆུང་ཆུང་དེ་ཉན་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡིན་ནའི་ཆེན་པོའི་ཐོག་ནས་བྱས་དེ་བཤད་དགོས་བྱུང་ན་ཕལ་ཆེར་ཨུ་རུ་སུ་དང་གང་ལྟར་རྒྱལ་ཁབ་གཞན་པ་སུ་གང་ཅིག་བསྡུར་ཐུབ་མ་རེད་ཟེར་བྱས་བཤད་དགོས་རེད། ལྷག་པར་དུ་ཁོ་རང་ད་བཞུགས་བཞུགས་དོ་བ་ལ་ཡ་ནད་ཡམས་བྱུང་ཚར་ཚར་ཅིག་ན་མ་བྱུང་གོང་ལྟར་ཡིན་ན་ཅིག་ཡིན་པས་ཡུ་ཊུབ་སྒང་ལོགས་ལ་ཡ། སྲིད་འཛིན་ཕུ་ཏིན་གྱིས་ཁོ་རང་གི་བསྡད་སའི་ད་ཕོ་བྲང་བཟོ་འདྲ་བརྒྱབ་ཤག་བརྒྱབ་བྱས་འདིའི་པར་ད་དུ་ད་ག་ནས་ཞིག་རག་པ་ཡིན་ན། ཨ་ནི་ཟེར་ཡག་བྱས་ན་ཁོ་རང་བྱས་འདི་རྦད་རྒྱབ་ཡག་ལ་ཡ་ཨ་མི་རི་ཀའི་སྒོར་མོ་དུང་ཕྱུར་བཅུ་གྲངས་ཤིག་བཏང་པ་རེད་ཟེར་བྱས་དེ་འདྲས་ཀྱི་ཡུ་ཊུབ་སྒང་བསྟན་པ་རེད། ད་དེ་བསྟན་པའི་སྐབས་ལ་ཡ་ཡིན་ན་ཞེ་པོ་ཅིག་གི་དོ་སྣང་ཆེན་པོ་དང་དེ་བྱུང་འདུག་ཨང་། དེ་འདྲས་བྱུང་རྗེས། 2020ཐམ་པའི་ལོ་ལ་ཡ། ཨ་ལེག་སེ་ནེ་ཝལ་ནི་ཟེར་ཁོ་རང་ལ་ཡ་དུག་སྤྲད། དུག་སྤྲད་བྱས་ད་ཤི་འགྲོ་བྱས་པ་རེད། ཤི་འགྲོ་བྱེད་དུས་ཨ་ནི་ད་ཁོ་རང་འདི་སྐབས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཚར་ཡོད་ཙང་ཁོ་རང་འཇར་མ་ནི་ལ་ཡ་གནམ་གྲུའི་ནང་ལ་ཐད་ཀར་ཁྲིད་ཕྱིན། འཇར་མ་ནི་ལ་སྨན་བཅོས་བྱས། སྨན་བཅོས་བྱས་བྱས་སྨན་བཅོས་བྱས་པའི་རྗེས་ལ་ཡིན་ན་སྨན་པ་ཚོས་ལྟ་དུས་ཙམ་པ་དུག་འདི་ཡིན་ན་ནོ་ཝི་ཆོག་ཟེར་ཙམ་པ། སྔ་མོ་དམར་ཤོག་ཨུ་རུ་སུ་ཡོད་པའི་སྐབས་ཀྱི་བཟོས་ཤན་འགྱོག་གི་དུག་ཅིག་རེད་ཟེར། ད་དེ་འདྲའི་དུག་འདི་སྤྱིར་བཏང་མི་སྒེར་གཅིག་ལག་པར་རག་ཡོད་མ་རེད། འདི་འདྲ་སོང་ཙང་ཏན་ཏན་ཡིན་ན་སྲིད་འཛིན་ཕུ་ཏིན་རང་གིས་བཀའ་བཏང་བྱས། ཡང་ན་མེད་ན་སྲིད་འཛིན་ཕུ་ཏིན་གྱི་གཡས་གཡོན་གྱི་ད་མི་དབང་ཆ་ཆེན་པོ་ཞེ་པོ་ཅིག་ཡོད་ཅིག་བཀའ་བཏང་བྱས་ཁོ་ལ་དུག་དེ་ག་བཏང་བ་རེད། ད་གང་ལྟར་ཡིན་ནའི་ཁོ་རང་ཕ་གིའི་འཇར་མ་ནི་ལ་སྐྱེལ་ཐུབ་པའི་རྐྱེན་གྱིས་སྨན་བཅོས་བྱས་བྱས་དྲག་པ་རེད། ད་དྲག་དུས་ཙམ་པ་ཡིན་ན་ཁོ་རང་གི་བཟའ་ཟླ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ཕྱི་རྒྱལ་སླེབས་ཚར་ཤག་སླེབས་ཚར་བྱས་ཚང་མས་ད་ཕར་ལོག་མ་འགྲོ་ཟེར་ཨུ་ཚུགས་ཞེ་པོ་བརྒྱབ་ནའི་ལས་ཡིན་ནའི། 2020ཐམ་པའི་ལོ་ལ་ཡ་ཁོ་རང་ན་ཚ་དྲག་པ་དང་སྨན་ཁང་ནས་མར་ཐོན་པ་དང་ལམ་སང་ཨུ་རུ་སུ་ལ་ཡ་ཕར་ལོག་ཕྱིན་པ་རེད། སྐབས་དེའི་ནེ་ཝལ་ནི་གིས་གསུང་ཡག་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཁོ་རང་སྲིད་འཛིན་ཕུ་ཏིན་གྱི་ད་ལྟའི་གཞུང་འདི་ལ་ཡ་ཁ་གཏད་བཅག་མཁན་དང་ངོ་རྒོལ་བྱེད་མཁན་དང་ཨ་ནི་ཨུ་རུ་སུ་ད་དམངས་གཙོའི་ལམ་ཁ་ལ་ཡ་སྣེ་ཁྲིད་བྱེད་མཁན་གྱི་མི་གཅིག་ངོས་ནས་ཨུ་རུ་སུའི་ནང་ལོགས་མི་མང་ཚོ་ཡར་ལངས་བྱས་ཨ་ནི་སྲིད་འཛིན་ཕུ་ཏིན་གྱི་བྱེད་སྟངས་འདི་ལ་ཡ་སྐྱོན་བརྗོད་དང་ངོ་རྒོལ་བྱེད་དགོས་རེད་ཟེར་བྱས་ཁོ་རང་འབོད་སྐུལ་བྱེད་དགོས་རེད་པ། འདི་འདྲས་བྱེད་མཁན་གཅིག་ངོས་ནས་ཁོ་རང་ཕྱི་ལ་བསྡད་བྱས་ཡིན་ན་བདེ་འཇགས་ཡོད་པའི་ཅིག་ག་ནས་ཡིན་ན་ལས་ཀ་འདི་ཚོ་བྱས་ན་ཁྱོན་ནས་ཡོང་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁོ་རང་ཡིན་ན་ཕར་ལོག་ཕྱིན་བྱས་ཨུ་རུ་སུའི་ནང་ལོགས་ནས་མི་གཞན་པ་ནང་བཞིན་བྱས་བྱས་ཉེན་ཁ་དེ་གདོང་ལེན་བྱས་བྱས་ཡིན་ན་ལས་ཀ་བྱེད་དགོས་རེད་བྱས་བྱས་ཁོ་རང་གིས་ལོག་འགྲོ་ཡ་ཐག་གཅོད་བྱས་པ་རེད། ལོག་ཕྱིན་བྱས་ཁོ་རང་གནམ་ཐང་སླེབས་པ་དང་ཨུ་རུ་སུའི་གཞུང་གིས་འཛིན་བཟུང་བྱས། འཛིན་བཟུང་བྱས་བྱས་ད་ལྟ་བར་དུ་ད་རིང་འདས་གྲོངས་མ་སོང་བར་དུ་ཡིན་ན་བཙོན་ཁང་ནང་བསྡད་བྱས། ཉེ་དུས་འགྱུར་ལྡོག་ཆེ་ཤོས་ག་རེ་བྱུང་བ་རེད་ཟེར་ན། མོ་སི་ཀོ་གི་བཙོན་ཁང་ཅིག་ནས་མཐར་ཕ་གིར་ཡ་བྱང་སྣེ་ད་སྔ་མོ་དམར་ཤོག་གི་ཨུ་རུ་སུའི་སྐབས་ལ་ཡ་ད་གུ་ལག་ཟེར་མཁན་དེ་ངལ་རྩོལ་གྱི་ར་བ་དཔེ་ས་ཡ་མང་པོ་ཤི་སའི་འདི་ནི་བཙོན་ཁང་ཆེན་པོ་ནས་ཡོད་རེད་པ། འདི་འདྲས་ཅིག་ནང་བསྐྱལ་བྱས་ཁོ་རང་ཟླ་བ་ཁ་ཤས་ཕྱིན་བྱས། ད་དངོས་གནས་བྱས་ན་ཉེ་དུས་རང་ཁོ་རང་མ་ཤི་བའི་གོང་གི་ཉི་མ་གཅིག་དེ་རང་ལ་ཡ་ཡང་ན་ཁོ་རང་ཁྲིམས་ཁང་ནང་ཁྲིད་ཡོང་བྱས་འདུག་པ་ལ་ཡ་ཕྱི་ལོགས་འབྲེལ་བ་བྱས་པ་དང་དེ་ཚོའི་ཡི་གེ་དེ་ཚོ་ནང་བལྟས་པ་ཡིན་ན་ཁོ་རང་གཟུགས་པོ་ཐང་ཐག་ཆོད་འདུག་ད་ཡིན་ན་དེའི་ཉིན་ཁ་དེ་གློ་བུར་ཐོལ་རྒྱག་ག་འདྲ་བྱས་བྱས་འདས་གྲོངས་སོང་བ་ཡིན་ན་གང་ལྟར་ད་འདི་གསལ་པོ་ཡོད་མ་རེད། མང་ཆེ་ཆེ་དོགས་པ་བྱས་ན་ད་བཙོན་སྲུང་དང་དེ་འདྲས་ལ་ཡ་གཞུང་གིས་བཀོད་སྒྲིག་བྱས་བྱས་ཡིན་ན་ད་ཕལ་ཆེར་བསད་པ་རེད་ཟེར་བྱས་བྱས་ད་མང་ཆེ་ཆེ་གི་དོགས་པ་རེ་དེ་བྱེད་ཀྱི་ཡོད་རེད། བྱས་བྱས་ད་གང་ལྟར་འདི་ཁོ་རང་གི་ལོ་རྒྱུས་རེ་རོབ་ཙམ་ངོ་སྤྲོད་རེ་བྱེད། ད་ཚང་མས་མཁྱེན་གྱི་རེད། དེ་ལས་ཞུ་འདིར་འདུག་ད་ངས་ད་རིང་བརྗོད་གཞི་གཙོ་བོ་དེ་ག་རེ་ཟེར་ན། རྒྱ་ནག་ནང་ལ་ཡ་ནེ་ཝལ་ནི་ལྟ་བུའི་འགོ་ཁྲིད་ཅིག་ཐོན་མ་ཡོང་ཡག་གི་ག་རེ་ཟེར་གྱི། ད་དེའི་སྐོར་ལ་ཡ་ཁ་སང་དང་ཉིན་མོ་ཁ་ཤས་ཤིག་ནང་ལོགས་ལ་ཡ་བགྲོ་གླེང་མང་པོ་ཞེ་པོ་བྱུང་སོང་། འདི་ནས་ངས་ངོ་སྤྲོད་ཞུ་ན་བསམ་བསམ་དམིགས་བསལ་གྱི་རྩོམ་གཅིག་ག་རེ་འདུག་ཟེར་ན། Diplomat ཟེར་མཁན་དེ་ཨ་མི་རི་ཀའི་དུས་དེབ་ཅིག་རེད། ད་དུས་དེབ་དེའི་ནང་ལོགས་ལ་རྒྱ་མིའི་རྩོམ་པ་པོ་ ཝང་ཡ་ཆིའུ་གིས་རྩོམ་དེ་འདྲ་བཏོན་ཤག་ད་རྩོམ་དེའི་འགོ་བྱང་དེ་ཡིན་ན་ངས་ད་རིང་འདི་བསྟན་པའི་འགོ་བྱང་དང་ཧ་ལམ་གཅིག་པ་གཅིག་རྐྱང་ཡིན། རྒྱ་ནག་ནང་ལོགས་ལ་ཡ་ནེ་ཝལ་ནི་ལྟ་བུའི་གཞུང་ལ་ཡ་ཁ་གཏད་བྱེད་མཁན་གྱི་འགོ་ཁྲིད་ཅིག་ཐོན་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་བྱས་བཀོད་ཤག་རྩོམ་པ་པོ་ཝང་ཡ་ཆིའུ་ཟེར་མཁན་དེ་ཁོ་རང་ཡིན་ན་ད་རེས་ཁ་སང་དབྱིན་ཇིའི་ཨ་ནི་གསར་ཤོག་དང་གསར་འགྱུར་བརྒྱུད་ལམ་དང་རྒྱ་ནག་སྐོར་ལ་ཡ་ད་རྩོམ་འདོན་མཁན་གྱི་ད་ཞིབ་འཇུག་བྱེད་མཁན་ཚོ་རེད། དེ་འདྲ་ཅིག་རེད། ཁོ་རང་དོགས་པ་བསྡད་ས་ད་ཨ་མི་རི་ཀ་དང་དོགས་བསྡད་རྒྱུ་འདི་རེད། རྩོམ་པ་པོ་བུ་མོ་ཝང་ཡ་ཆིའུ་ཟེར་མཁན་དེ་ཁྱད་ཆོས་ག་རེ་རེད་ཟེར་ན། དོགས་པ་ལ་ཡ་སྤྱིར་བཏང་རྒྱ་ཡིག་ནང་རྩོམ་བྲིས་མཁན་དེ་ཚོ་མང་ཆེ་ཅིག་ཡིན་ན་ཕྲན་བུ་ལོ་རྒན་ནས་ང་ཚོའི་ལོ་ཚོད་ཙམ་དེར་གཏོང་ད་རིག་གནས་གསར་བརྗེ་དང་འདི་འདྲ་མང་པོ་ཞེ་པོ་མཐོང་མྱོང་བ་རེད་བ། རྒྱ་ནག་གཞུང་གི་བྱེད་སྟངས་སྡུག་ཅག་དེ་གས་དེ། ད་ཝང་ཡ་ཆིའུ་ཡིན་ན་ག་རེ་རེད་ཟེར་ན་ཁོ་རང་ལོ་ཆུང་ཆུང་རེད། ལོ་ཆུང་ཆུང་བྱས་བྱས་ཡིན་ན་ཁོ་ཚོའི་མི་ཐོག་དེ་ཡིན་ན་ད་རྒྱ་ནག་ཡར་རྒྱས་ཕྱིན་པའི་སྒང་དེ་ཡར་འཚར་ལོངས་བྱུང་རྒྱུ་ཡིན་མ་ཟད། ད་ནང་མིའི་འཚོ་བ་དང་དེ་ཚོ་ཞེ་པོ་ཅིག་ཡག་པོ་བྱས་བྱས་ཡིན་ན་ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་དེར་གས་རྒྱ་ནག་གི་ནང་ལོགས་ལ་ཡ་འཚོ་བ་ཡག་པོ་ཡིན་རྒྱུ་དེ་ཚོ་སྤུ་གུ་སོ་སོ་རང་གི་འགྲོ་སོང་བཏང་བྱས། ཨ་མི་རི་ཀའི་ནང་ལོགས་སློབ་གྲྭ་སྐྱེལ་དུས་འདི་འདྲས་བྱས་ཡོང་རྒྱུ། ད་གང་ལྟར་ཁོ་རང་གི་འཚར་ལོངས་བྱུང་སའི་ཁོར་ཡུག་དེ་ཡིན་ན་རྒྱ་ནག་ཡག་གའི་སྐབས་དང་རྒྱ་ནག་དཔལ་འབྱོར་ཡག་པོ་དང་ཁོ་རང་ཚོ་གཡས་གཡོན་དེ་ཚོ་གང་པོ་ཡག་པོ་བྱས་པའི་སྐབས་ཀྱི་འཚར་ལོངས་བྱུང་རྒྱུ་ཅིག་རེད། ཡིན་ནའི་ལས་ད་ཁོ་རང་དོགས་པ་སློབ་གྲྭ་ཐོན་དེ་གའི་བྱས་ཚར་ནས་དེར་གས་ཟེར་ནི་རྒྱ་ནག་ལ་ཡ་སྐྱོན་བརྗོད་བྱས་བྱས་དབྱིན་ཇིའི་ནང་རྩོམ་བྲིས་མཁན་གལ་ཆེ་ཤོས་ཆགས་ཤག་ཝང་ཡ་ཆིའུ་ཟེར་མཁན་དེ་སྔས་མ་སློབ་གྲྭ་དུ་སླེབས་ཚར་ནས་ཆུང་ཆུང་ཡིན་དུས་ནས་ངས་ངོ་ཤེས་ཀྱི་ཡོད། ཁོ་རང་འདིའི་སྐབས་ནས་བོད་ཀྱི་རིག་གཞུང་དང་འདི་ལ་ཡ་དགའ་པོ་ཞེ་པོ་ཞིག་འདུག་འདི་བྱས་བྱས་ང་ཚོས་ངོ་ཤེས་པ་ཆགས་སོང་། བྱས་བྱས་གང་ལྟར་ད་ཝང་ཡ་ཆིའུ་གི་རྩོམ་འདི་ནང་ལ་ཡ་གཙོ་བོ་ཁོ་རང་གིས་ཟེར་ཡ་བྱས་པ་ཡིན་ན། རྒྱ་ནག་ནང་ལོགས་ལ་ཡ་ནེ་ཝལ་ནི་ལྟ་བུའི་ཨ་ནི་མི་གཅིག་ཐོན་མ་ཐུབ་ཡག་གི་རྒྱུ་མཚན་ཅིག་ཁོ་རང་གིས་ཁ་ཤས་ཅིག་བཤད་ཤག་དང་པོ་དེ་ཨུ་རུ་སུ་དང་རྒྱ་ནག་གི་ད་རང་དབང་གི་ཆུ་ཚད་འབྱོར་བ་ད་ཁོ་རང་དབང་ག་ཚད་ས་རྒྱ་ག་ཚད་ཟིན་མེད་འདིར་བལྟས་པ་ཡིན་ནའི་ལས་མ་ཚང་དུ་ཨུ་རུ་སུའི་གནས་སྟངས་སྡུག་ཅག་ཞེ་པོ་ཅིག་དེ་ལས་རྒྱ་ནག་དེ་ལས་སྡུག་གི་ཡོད་རེད། ཨ་ནི་དམིགས་བསལ་དཔེ་ཁོ་རང་དཔེ་དྲང་ཡག་ཅིག་ལ་འདི་དེ་ཨ་མི་རི་ཀའི་ནང་ཡོད་པའི་རང་དབང་ཁང་པ་ཟེར་མཁན་འབྱོར་བ་འདི་ཡིན་ན་ལོ་ལྟར་རེ་བཞིན་ད་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་100་ལྷག་ཅིག་ལ་ཡ་ཁོ་ཚོའི་རང་དབང་གནས་སྟངས་སྐོར་ལ་ཡ་ཕྱོགས་མང་པོ་ཞེ་པོ་ཅིག་ནས་བལྟས་བྱས་ཁོ་ཚོས་རིམ་པ་སྒྲིག་གི་རེད། རང་དབང་ཡག་ཤོས་ཡིན་རྒྱུ་དེ་གི་ཨང་ཀི་100་ཐམ་པ་སྤྲད། རང་དབང་སྡུག་ཤོས་ཡིན་རྒྱུ་དེ་ཨང་ཀི་ཀླད་ཀོར་སྤྲད་དུས་ཙམ་པ་དཔེར་ན་ཆ་བཞག་ན། 2023་ལོར་ཨུ་རུ་སུ་ལ་གྲངས་ཀ་16་མི་ཞིག་རག་མི་འདུག་ད་100་ཐམ་པའི་ནང་ནས་16་མི་ཞིག་མ་རག་ན་ཞེ་དྲག་སྐྱོ་པོ་རེད་བ། འདིའི་སྐབས་དེ་ལོ་ད་ག་རང་ལ་ཡ་རྒྱ་ནག་ལ་ཡ་ཨང་ཀི་9་མི་ཞིག་རག་མི་འདུག་ད་16་དང་9་བྱས་ན་ཡང་འདི་བར་ལ་ཁྱད་པར་དེ་ཡོད་རེད་བ། བྱས་ཙང་རྒྱ་ནག་གི་ཨ་ནི་རང་དབང་གནས་སྟངས་དེ་ཡིན་ན་ཨུ་རུ་སུ་ལས་སྡུག་ཡོད་རེད། ད་ག་ནང་བཞིན་གྱི་རང་དབང་ཁང་པའི་སྙན་ཐོ་གཞན་པ་ཅིག་ལ་བལྟས་པ་ཡིན་ན་2015་ལོར་ཨུ་རུ་སུ་23་རེད་ཤག་རྒྱ་ནག་དེ་17་རེད་ཤག་ད་དེ་བལྟས་པ་ཡིན་ན་ག་རེ་ཟེར་ན་2015་ལོ་ནས་ད་ལྟ་བར་དུ་ད་2023་ལོར་ཨུ་རུ་སུ་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། གཉིས་ཆར་གྱི་རང་དབང་གནས་སྟངས་དེ་ཡིན་ན་སྐྱོ་རུ་སྐྱོ་རུ་དང་སྡུག་རུ་སྡུག་རུ་ཕྱིན་ཡོད་པ་དེ་གསལ་པོ་མཐོང་གི་འདུག་དེ་འདྲ་སོང་ཙང་ད་རང་དབང་གནས་སྟངས་ཁོ་རང་ནས་བལྟས་པ་ཡིན་ནའི་ལས་རྒྱ་ནག་དེ་ཅིག་ཨ་ནི་ཨུ་རུ་སུ་ལས་སྡུག་ཡོད་རེད། གཉིས་པ་དེ་ཁོ་རང་ག་རེ་ཟེར་འདུག་ཟེར་ན། ད་དཔེར་ནེ་ཝལ་ནི་སྐད་གྲགས་ཆེན་པོ་ཆགས་ཡག་གི་ཁོའི་སྤྱི་ཚོགས་ཀྱི་ཆ་རྐྱེན་འབྱོར་བ་དེ་ཡིན་ན་རྒྱ་ནག་དང་ཁྱོན་འདྲ་གི་མི་འདུག་ནེ་ཝལ་ནི་ངས་ད་གིན་ཞུས་པ་ནང་བཞིན་2010་ལོ་ལ་ཡ་ཁོ་རང་གི་ཐེབས་རྩ་ཞིག་བཙུགས། དཔོན་རིགས་དེ་ཚོས་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པའི་གནས་ཚུལ་དེ་བསྡུ་རུབ་བྱས། ཐེར་འདོན་བྱས། དེ་ཚོ་བྱས། དེ་ཚོ་ཡིན་ན་ཕལ་ཆེར་རྒྱ་ནག་ནང་ལ་ཡོང་མ་སྲིད་པ་ཅིག་རེད། རྒྱ་ནག་ནང་ལོགས་ལ་ཡ་འདི་འདྲས་བྱེད་མཁན་དེ་ཏོག་ཏོག་བྱུང་བ་དེ་ལས་བྱུང་བ་དེ་ག་སྒོ་རྒྱག་བྱས་ད་ལམ་སང་ད་རྒྱ་ནག་གཞུང་གིས་འཛིན་བཟུང་བྱས། བཙོན་ཁང་ནང་བཅུག་གོ་རྒྱུ་ཚོར་རྒྱུ་མེད་པ་བཟོས། འདི་འདྲས་མང་པོ་བྱེད་ཀྱི་ཡོད་རེད། འདི་ག་འདི་དམིགས་བསལ་ཅིག་ཡིན་ན་ནེ་ཝལ་ནི་དེ་ག་བྱེད་ཐུབ་ཡ་དེ་ཡིན་ན་ཁོ་རང་གི་དྲ་ལམ་ཐོག་ལ་ཡ་རྩོམ་བྲིས་ཡ་ཡིན་ནའི་རེད། ད་ཐེར་འདོན་བྱེད་ཡ་ཡིན་ནའི་རེད། དེ་ཚོ་ཞིབ་བྱས་བྱས་ཁོ་རང་རྒྱུན་དུ་འཁོར་ནས་ད་དེ་སྔོན་ལ་ཡ་གཙོ་བོ་དྲ་ལམ་དང་དེ་ཚོའི་སྒང་ལ་ཡ་ཡིན་ན་ཁོ་རང་རྗེས་འབྲང་བྱེད་མཁན་སྐོར་མི་ས་ཡ་མང་པོ་ཡོད་ས་རེད། བྱས་ཙང་ད་རྒྱ་ནག་ནང་ལོགས་ལ་ཡ་མ་ཚང་རྒྱ་ནག་ཝེ་པོ་དང་དེ་ཚོ་སྒང་ལ་མི་ས་ཡ་མང་པོ་འདི་རྗེས་འབྲང་བྱེད་སའི་མི་འདི་ཡོད་རེད་ལས། ད་དེ་ཚོ་གང་ག་ལོག་ཅིག་ཁ་ལག་ག་འདྲས་ཟ་དགོས་ཀྱི་མེད་དང་། དུག་ལོག་ག་འདྲས་གོན་དགོས་ཀྱི་མེད་དང་། དེ་འདྲས་གསུམ་དེ་མི་ཤེས། ཅིག་ཆབ་སྲིད་ཀྱི་ལྟ་བ་དང་ལྷག་པར་དུ་ཡིན་ན་གཞུང་དང་ཕྲན་བུ་ཨ་ནི་ཆབ་སྲིད་ལྟ་བ་ཏོག་ཙམ་ཅིག་མ་མཐུན་པའི་གསུམ་དེ་བྱས་ན་ཨ་ནི་ལམ་སང་ད་ག་མེད་པ་བཟོ་གི་རེད། དཔེར་ན་བྱས་ན་རེན་ཀྲི་ཆང་གི་གསུམ་དེ་ཡིན་མིན་འདི་སྔོན་ལ་ཡ་ད་ཁོ་རང་གི་རྗེས་འབྲང་པ་གུ་རོ་ཡོད་རེད་ལས། ཡིན་ནའི་ཁོ་རང་གིས་ཞི་ཅིན་ཕིང་ལ་ཡ་སྐྱོན་བརྗོད་ཅིག་བྱས་ད་ལམ་སང་ད་ག་བཙོན་ཁང་ནང་བཅུག་སོང་ང་། དེ་འདྲས་སོང་ཙང་ད་དེ་ཚོ་གང་ག་ལོག་ཡིན་ན་རྒྱ་ནག་ལ་ཡ་མེད་པའི་ཆ་རྐྱེན་ཅིག་ཡིན་ན་ཨུ་རུ་སུ་ནང་མ་ཚང་སྡུག་ཅག་ཡོད་རེད་ལས། ཡིན་ན་ཏོག་ཙམ་དྲག་གི་ཡོད་རེད། འདི་ག་དེ་དམིགས་བསལ་ཅིག་ཨུ་རུ་སུའི་ནང་ལོག་གི་འོས་འདེམས་དང་དེ་ཚོ་དྲང་པོ་དུ་ཡོད་མ་རེད། རྫུན་མ་རེད། སྲིད་འཛིན་ཕུ་ཊིན་གྱིས་གང་ལྟར་ལྐོག་ཇུས་ངན་ཇུས་བྱས་བྱས་ག་འདྲས་བྱེད་ཀྱི་ཡོད་རེད་ལས། ཡིན་ནའི་ཁོ་གཅིག་ཡོད་རེད་པ། དེ་འདྲས་སོང་ཙང་ཡོད་པ་སོང་ཙང་འདི་སྔོན་ལ་ཡ་ད་ནེ་ཝལ་ནི་གིས་2013་ལོར་ཡིན་ནའི་རེད། དེ་རྗེས་ལ་ཡ་2018་ལོར་ཡིན་ནའི་རེད། ཨུ་རུ་སུའི་འོས་འདེམས་ནང་ལོགས་ལ་ཡ་ད་འོས་མིའི་གྲས་ལ་ཡར་ལངས་བྱས་མཐའ་མ་དེ་དེ་ཡར་བས་ལངས་ཐུབ་ཡོད་མ་རེད་ལ། ཡིན་ནའི་ལས་དེ་ཁོ་ལངས་པའི་སྐབས་དེ་ཁོར་ཡར་ལས་འགུལ་དང་ཅིག་མི་མང་གི་སྣེ་ཁྲིད་བྱེད་ཡག་གི་ འགོ་ཁྲིད་བྱེད་ཡག་གི་གོ་སྐབས་དང་དེ་འདྲས་ཨ་ནི་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ནི་ཚང་མ་ལོ་རྒྱ་ནག་ནང་ལ་བརྗེད་ཡོད་མ་རེད། དེ་ནས་གཞན་པ་གཅིག་ག་རེ་འདུག་དཔེར་ན་ཆ་བཞག་ན་རྒྱ་ནག་ནང་ལོགས་ལ་ད་ལྟ་བར་དུ་ཅིག་སྐད་གྲགས་བྱུང་བ་འདི་ལིའུ་ཞའོ་པོ་བྱུང་མྱོང་བ་རེད། ད་ལིའུ་ཞའོ་པོ་ཆ་བཞག་པ་ཡིན་ན་ལིའུ་ཞའོ་པོ་སྐད་གྲགས་བྱས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཐོག་རྒྱལ་སྤྱིའི་ཐོག་ལ་ཡ་ད་ལིའུ་ཞའོ་པོ་སྐོར་བཤད་མཁན་ཞེ་པོ་ཅིག་ཡོད་རེད། ཕྱི་ལོགས་ཡོད་པའི་རྒྱ་མི་དེ་ཚོ་མང་ཆེ་གོ་མྱོང་ཡོད་ཀྱི་རེད། ཡིན་ནའི་རྒྱ་ནག་ནང་ལོགས་ལ་ཡ་ལིའུ་ཞའོ་པོ་ད་ཁོ་རང་རྩོམ་རེ་འདི་བྲིས་བསྡད་མི་ཤེས། ཚོགས་པ་འདི་བཙུགས་ག་ག་བྱེད་ཐུབ་པ་མ་རེད་ལ། ལྷག་པར་དུ་ཡིན་ན་རྒྱ་ནག་མི་མང་ནང་ལོགས་ལ་ཡ་ཉུང་ཤོས་ལས་བརྒྱ་ཆ་70་ཙམ་ཅིག་ལིའུ་ཞའོ་པོ་སུ་ཡིན་མིན་ཤེས་ཀྱི་མ་རེད། མིང་སྐོར་གོ་མྱོང་ཡོད་མ་རེད། བྱས་ཙང་རྒྱ་ནག་གཞུང་གིས་དམ་དྲག་བྱེད་ཡག་གི་ཁོའི་ནུས་པ་འབྱོར་བ་འདི་ཨུ་རུ་སུ་ལས་ནི་ཞེ་དྲག་ཤུགས་ཆེ་འདུག་མཚམས་མཚམས་དམིགས་བསལ་མི་འདི་ཏིག་ཏིག་ཐོན་པ་ཆ་བཞག་པ་ཡིན་ན་2022་ལོ་ལ་ཡ་ནད་ཡམས་ཀྱི་དམ་དྲག་ཤུགས་ཆེ་ག་འདྲ་ཡིན། པེ་ཅིང་གི་ཟམ་པ་གཅིག་སྒང་ལ་ཡ་མི་གཅིག་ཐོན་བྱས་རྡོ་རིལ་བཏང་། ཨ་ནི་ཞི་ཅིན་ཕིང་གཏོར་དགོས་ཡོད་ཟེར་བྱས་སྐད་འབོད་བྱས་འདི་འདྲ་བྱས་བྱས་སྐད་གྲགས་ཞེ་པོ་བྱུང་སོང་བ། ད་དེ་རྒྱ་ནག་ནང་ལོགས་ལ་སྐད་གྲགས་ཆེན་པོ་བྱུང་བ་རེད། ད་ཡིན་ནའི་ལས་ད་ལྟ་བར་དུ་ད་དུང་མི་དེ་སུ་ཡིན་མེད་དེ་གསལ་པོ་ཤེས་ཀྱི་ཡོད་མ་རེད། ཝང་ཡའོ་ཅེ་ད་ཁོ་རང་རྒྱུན་དུ་ཁོ་རང་ནས་འགྲོ་བ་མིའི་ཐོབ་ཐང་དང་འདིར་ཞིབ་འཇུག་བྱེད་མཁན་རེད། ཁོ་རང་ད་འདིའི་སྐོར་དེ་ཞིབ་རྩད་གཅོད་བྱས་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཁོ་རང་ཟེར་ཡ་བྱས་ན་ད་ལྟ་མི་མང་པོ་ཅིག་ཟེར་ཡ་བྱས་ན་ད་མི་དེའི་མིང་ལ་ཡ་ཕང་ལི་ཧྥང་ཟེར་བྱས་ཟེར་གྱི་ཡོད་རེད་ལབ་མ་གཏོགས་ཞེ་པོ་ཅིག་གསལ་པོ་ཡོད་མ་རེད། དེའི་ཞོགས་ཀས་དེ་ཡ་ཟམ་པའི་སྒང་དེ་ཐོན་སྐད་ཁ་ཤས་ཤིག་བརྒྱབ། དྲ་ལམ་ཐོག་ལ་ཡ་དེ་སྐད་གྲགས་རེ་བྱུང་མ་གཏོགས་དེའི་རྗེས་ལ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། ཁོ་རང་དེ་སྔོན་ལ་ག་རེ་ཡིན་མིན་བཤད་ཡ་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་ཁོའི་དམ་དྲག་གི་ཁོར་ཡུག་དེ་ནང་ལ་ཡ་གང་ལྟར་ཨུ་རུ་སུ་ལས་ཨ་ནི་སྡུག་གུ་བྱས་བྱས་ནེ་ཝལ་ནི་ལྟ་བུ་ཅིག་གི་ཨ་ནི་ཁོ་འཚར་ལོངས་བྱུང་ས་དང་མི་མང་གིས་ཚང་མ་ལོག་ཤེས་ཡག་ཅིག་བཟོ་ཡག་གི་ཨ་ནི་ཐབས་ཤེས་དེ་ཧ་ལམ་མེད་པ་ནང་བཞིན་རེད་ཅེས་བྱས། ཁོ་རང་གིས་ད་གཙོ་བོ་རེ་རྒྱུ་མཚན་རེ་ཞིག་དེ་འདྲའི་ཐོག་ནས་བཤད་ཤག་ངས་ཝང་ཡའོ་ཅེ་དེ་རིང་རྩོམ་དེ་གཙོ་བོ་ངོ་སྤྲོད་བྱས་པ་དེ་ལ་ཡིན་ནའི་བགྲོ་གླེང་དེ་ག་ས་གར་བྱེད་ཀྱི་འདུག་ད་དེ་ཚོ་རྒྱུ་མཚན་གཞན་པ་འདི་མང་པོ་ཅིག་བཤད་ཤག་ད་མང་ཆེ་འདྲ་པོ་འདྲ་པོ་རེད་ཤག་ད་རྒྱ་ནག་ནང་ལོགས་ལ་ཡ་འདི་གི་ཁོར་ཡུག་དང་འདི་ཁོ་རྩ་བ་ཉིད་ནས་ཡོད་མ་རེད། འདི་ག་འདི་དམིགས་བསལ་ཅིག་དཔེར་ན་ཆ་བཞག་ན་འདི་MIT་ཟེར་མཁན་དེ་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་འདིའི་ནང་ལོགས་དགེ་རྒན་ཧོང་ཡ་ཧྲེང་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ད་ཉེ་དུས་དེབ་སྐད་གྲགས་ཆེན་པོ་ཞིག་དེ་ག་ཟེར་ན་རྒྱ་ནག་དང་འབྲེལ་བའི་དེབ་སྐད་གྲགས་ཞེ་དྲག་ཅིག་འདུག་ཁོ་རང་གི་དེབ་དེའི་ནང་ལོགས་ལ་ད་མ་གཞི་དེའི་སྐབས་དེ་ནེ་ཝལ་ནི་ད་འདས་གྲོངས་སོང་ཡོད་མ་རེད་ལས། ཡིན་ནའི་ཁོ་རང་གིས་རྒྱ་ནག་ནང་ལོགས་ལ་ཡ་ཅིག་ཨུ་རུ་སུ་ནང་བཞིན་བྱས་ཀྱི་དམངས་གཙོའི་འགོ་ཁྲིད་ད་ཚོ་ཐོན་མ་ཐུབ་ཡ་སྐོར་གྱི་གནས་ཚུལ་འདི་འདི་ནང་ལོགས་ལ་ཡ་རོབ་ཙམ་བཤད་ཤག་དེ་རྗེས་ལ་ཡ་ཁོ་རང་མི་ཚོ་བར་ལ་བཅར་འདྲི་ཞུས་པའི་སྐབས་དེ་རེད། དེ་ཚོའི་སྐོར་བཤད་ཀྱི་འདུག་ཁོ་རང་ཟེར་ཡ་བྱས་པ་ཡིན་ན་ད་རྒྱ་ནག་གི་གནས་སྟངས་འདི་ཡིན་ན་གཞུང་ཐོག་ནས་བལྟས་པ་ཡིན་ན། ཨུ་རུ་སུའི་ནང་ལོགས་ཀྱི་རིག་གཞུང་དེ་ཚོ་ཡིན་ན་ལྷག་པར་ད་ཁོང་ཚོའི་ཕ་གི་ཨུ་རུ་སུའི་ནང་ལོགས་སྔ་མོ་ཇུའུ་མི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཇུའུ་མི་རིགས་དེ་ཚོ་ཡིན་ན་ཅིག་རིག་གཞུང་དང་བསམ་བློ་དང་དེབ་བྲིས་ཡ་དང་དེ་ཚོ་སྒང་ལ་ཡ་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་སྐད་གྲགས་ཆེན་པོ་ཡོད་མ་ཟད། ཁོང་ཚོའི་མི་དེ་ཁ་འཐོར་བསྡད་དུས་ཁོ་རང་ཚོ་བར་དུ་ལ་འབྲེལ་བ་ཞེ་པོ་ཅིག་གཏོང་ཨ། འདི་ག་འདྲ་ཡིན་ན་ག་འདྲ་བལྟས་པ་ཡིན་ན་ལས་ཨུ་རུ་སུ་མ་ཚང་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ཡུ་རོབ་ཀྱི་འདི་རང་འདི་མ་རེད། དེ་ལས་ཡིན་ན་ལས་རྒྱ་ནག་དང་བསྡུར་བ་ཡིན་ན་ཞེ་པོ་ཅིག་ཐག་ཉེ་བ་རེད་བ། དེ་ཡིན་དུས་ཙམ་པ་ཁོ་སྲོལ་རྒྱུན་ཁོ་རའི་ཐོག་ནས་ལོ་རྒྱུས་ཁོ་རའི་ཐོག་ནས་ཁོའི་བསམ་བློའི་ནི་གུ་ཡངས་ཀྱི་བསམ་སྟངས་ཡང་སོགས་རེད། བློ་ཁ་ཕྱེ་བའི་བསམ་སྟངས་སྦྱོར་བ་འདི་ཡིན་ན་ཆ་རྐྱེན་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། བྱས་ཙང་ཁོ་རང་གིས་འདི་དཔེ་ཞིག་དྲངས་ཤག་ནེ་ཝལ་ནི་ལ་ཡ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་དུག་སྟེར་བ་ཁོ་ར་རང་ནས་ག་རེ་མཐོང་གི་རེད་ཟེར་ན། རྒྱ་ནག་དང་ཨུ་རུ་སུ་ནི་མ་འདྲ་གི་མཐོང་གི་རེད། གཅིག་བྱེད་དུས་ད་དུག་སྟེར་ཟེར་དུས་ད་སྡུག་ཅག་ཞེ་པོ་ཅིག་རེད་བ། ཡིན་ནའི་ཨུ་རུ་སུའི་སྲིད་དབང་སྒེར་གཅོད་ཅན་ཕུ་ཏིན་གྱིས་ཁོ་རང་ལ་ངོ་རྒོལ་བྱེད་མཁན་གྱི་མི་འདི་ལ་ཡ་དུག་སྟེར་དགོས་འཁེལ་དུས། ཁོའི་བཙན་དབང་བྱེད་ཡག་གི་ནུས་པ་དེ་ཞི་ཅིན་ཕིང་ནང་བཞིན་མེད་པའི་རྟགས་རེད། གལ་སྲིད་རྒྱ་ནག་ནང་ལ་ཡིན་པ་ན་རྒྱ་ནག་གི་ཞི་ཅིན་ཕིང་ཡིན་ན་ད་ཁོ་རང་ལ་ངོ་རྒོལ་བྱེད་མཁན་ལ་ད་དུག་འདི་ད་ཁྱོན་སྟེར་བ་མ་རེད། དུག་ཁོ་ར་མ་སྟེར་གོང་ནས་རྦད་དེ་མིང་ཁོ་ར་གོ་ཡ་མེད་པ་བྱས་ན་ལས་སླ་པོ་བཟོ་གི་རེད། ཨུ་རུ་སུའི་ནང་ལོགས་ལ་ཡ་སྲིད་འཛིན་ཕུ་ཏིན་ལ་ཡ་ངོ་རྒོལ་བྱེད་མཁན་དེ་ག་དེ་ཡང་ན་ལྐོག་གསོད་བཏང་ཡ་དང་ཡང་ན་དུག་སྟེར་ཡ་དང་དེ་འདྲས་བྱེད་དགོས་ཀྱི་ཡོད་པ་ཙམ་ཁོ་ར་ནས་ཕ་གི་ཨུ་རུ་སུའི་ནང་ལོགས་སྲིད་དབང་སྒེར་གཅོད་ཅན་གྱི་ཁོའི་ནུས་པ་དེ་ཡིན་ན་རྒྱ་ནག་ལས་ཏོག་ཙམ་ཆུང་ཡོད་པའི་རྟགས་རེད་ཟེར་བྱས་ཁོ་རང་གིས་དེ་འདྲའི་ཐོག་ནས་ཡང་འགྲེལ་བཤད་ཁ་ཤས་བརྒྱབ་ཤག་ཁོ་རང་ཚོས་གང་ལ་བཤད་པ་དེ་གང་ག་བདེན་པ་རེད་བསམ་གྱི་འདུག་ཡིན་ནའི་ལས་འདིའི་སྒང་ལ་ཡ་སྣོན་པ་རེ་བརྒྱབ་ཡིན་ན་ད་ངས་བྱས་ན་ཁོ་སྲོལ་རྒྱུན་དང་ཡང་འབྲེལ་བ་བཞག་ཡོད་རེད་བསམ་གྱི་འདུག་འདི་གཙོ་བོ་དེ་ཡིན་གྱི་མ་རེད། དེ་ལས་ཡིན་ནའི་ལས་རྒྱ་མི་ཟེར་ནི་རྒྱ་མི་རིགས་ཟེར་མཁན་དེ་ཁོ་དངོས་གནས་བྱས་ན་ཆོས་ལུགས་བཟུམ་དེ་བཅད་མི་འདུག་ད་མི་རིགས་ཆེན་པོ་ད་ག་ཙམ་དེ་ཡིན། རིག་གཞུང་ཆེན་པོ་ད་ག་ཙམ་དེ་གི་མི་རིགས་ཡིན་པ་ཡིན་ན་དེ་འདྲས་རྒྱ་མི་བཟུམ་དེ་ཞེ་པོ་ཅིག་ཉུང་ཉུང་རེད། ང་ཚོ་མཚམས་མཚམས་རྒྱུན་དུ་ལྟོས་པ་བོད་པ་ཁ་ཅིག་གིས་ཨོ་རྒྱ་ནག་དེ་སྔ་མོ་ནང་པ་རེད་ཟེར་བྱས་ཟེར་གྱི་འདུག་དེ་ལས་དངོས་གནས་བྱས་ན་འདི་དྲང་པོ་མ་རེད། རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡང་ནང་པ་བྱེད་མཁན་ཡོད་རེད། ནང་པ་བྱེད་མཁན་ཨོ་ཙམ་མང་པོ་བྱུང་མྱོང་རེད། དེ་ལས་ཡིན་ནའི་རྒྱ་མི་རིགས་ཀྱི་རིག་གཞུང་སྐོར་ནང་པའི་འདི་ཆོས་ལུགས་གཅིག་གི་སྒང་ལ་ཡང་རྟེན་གཞི་བྱས་བྱས་འདི་ཆ་འཇོག་ཅིག་མ་རེད། དེ་མེད་དུས་ཙམ་པ་ཡིན་ན། ཆོས་ལུགས་ཤེས་མེད་དུས་སྤྱིར་བཏང་མིའི་བསམ་བློ་བཏང་སྟངས་ད་ང་རང་ཚོ་རྒྱ་མི་མང་པོ་ངོ་ཤེས་ཀྱི་རེད། བསམ་བློ་བཏང་སྟངས་རྒྱ་མི་ཚོ་ཚང་མ་ལོག་མི་ཡག་པོ་ཡོད་པ་ཡིན་ནའི་ད་ཅིག་བསམ་བློ་བཏང་སྟངས་དེ་ཞེ་པོ་ཅིག་མཐུན་མཐུན་ཅིག་ད་ལྟ་རང་གི་སོ་སོའི་ཁེ་ཕན་ག་རེ་རག་གི་འདུག་ག་རེ་རག་གི་མི་འདུག་འདི་འདྲས་ཅིག་སྒང་ལ་ཡ་རྟག་པར་རྩིས་རྒྱབ་ཀྱི་འགྲོ་གི་འདུག་ད་ཆོས་ལུགས་དང་དད་པ་དང་རྒྱ་ཆེ་ས་ནས་བསམ་བཏང་ཡག་གི་འདི་འདྲས་ཅིག་མེད་པའི་སྐབས་ལ་ཡ་འདི་འདྲས་ཅིག་གི་མེད་པ་དང་ངས་བྱས་ན་ད་རྒྱ་ནག་ནང་ལོགས་ལ་ཡ་ དངོས་གནས་ཚང་མ་ལོག་རྦད་དེ་བློས་བཏང་བྱས། བསམ་བློ་རྒྱ་ཆེན་པོའི་ཐོག་ནས་སྣེ་ཁྲིད་བྱས། མི་ཚང་མ་ལོག་གིས་ཡང་འདི་འདྲས་ཅིག་གི་རྗེས་འབྲང་དང་འདི་འགོ་ཁྲིད་ཅིག་ལ་ཡང་ངོས་འཛིན་བྱེད་ཡག་གི་ཅིག་གོམས་གཤིས་ཀྱི་རྨང་གཞི་འདི་འདྲས་ཅིག་མེད་པའི་བཟོ་འདྲ་ཅིག་དང་འབྲེལ་བ་ཆེན་པོ་བཞག་ཡོད་རེད་བསམ་བསམ་རེ་དྲན་གྱི་འདུག་ད་འདི་རྒྱ་ནག་ནང་ལོགས་ལ་འདི་དཔེར་ན་ཆ་བཞག་པ་ཡིན་ན་འགོ་ཁྲིད་གཉེར་ཅིག་ཡར་ཐོན་བྱས་ཚང་མ་ལོག་གིས་བརྩི་འཇོག་བྱེད་ས་དང་དད་གུས་བྱེད་ས་དང་འདི་འདྲས་ཅིག་གི་ཐོན་མ་ཐུབ་འདི་ད་ད་གིན་ཁོང་ཚོས་བཤད་པའི་རྒྱུ་མཚན་འདི་ག་ཡིན་པ་ཆ་བཞག་ད་འདི་འདྲས་ཡིན་པ་ཡིན་ན་ལས་འདི་ད་ཕྱི་ལོགས་ལ་བལྟས་པ་ཡིན་ན་ད་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཡ་ཅིག་ཚང་མ་ལོག་གིས་དཔེ་བརྩི་འཇོག་བྱེད་སའི་ཞེ་པོ་ཅིག་འགོ་ཁྲིད་འདི་ད་ཡོང་དགོས་ཡ་ཡོད་མ་རེད། དེ་ལས་ཡིན་ན་ལས་སྤྱིར་བཏང་བལྟས་པ་ཡིན་ན་རྒྱ་མི་ཕྱི་ལོགས་ལ་ཡ་ད་དམངས་གཙོ་རྩོད་མཁན་ད་དེ་ཚོ་ད་ང་ཚོ་རྒྱུས་ཞེ་དྲག་ཡོད་རེད། དེ་ཚོ་ལོ་མང་པོ་ཅིག་ངས་ད་དེ་སླེབས་ནས་ཅིག་མཐོང་བསྡད་སོང་། དེ་ཚོ་ལྟ་དུས་ཙམ་པ་ཁོ་ཚོ་མང་ཆེ་དཔེ་ཁ་ཐོར་བུ་ཐོར་བྱས་ད་གཅིག་གཅིག་ལ་བརྩི་འཇོག་བྱེད་བྱས་གཅིག་གཅིག་འོག་ལ་ཡ་འདུར་ཡག་གི་འདོད་པ་དེ་ཅི་ཡང་མི་འདུག་ཨ། དེ་མེད་དུས་ཙམ་པ་འདིའི་ཕྱི་ལོགས་ཀྱི་རྣམ་པ་འདི་ངས་བྱས་ན་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དམ་དྲག་བྱས་པ་གཅིག་པོ་མ་ཡིན་པ། རྒྱ་མི་ཁོ་རང་ཚོས་ད་མ་ཚང་གཅིག་རྒྱུ་མཚན་ཟེར་དེ་རིག་གཞུང་སྒང་ནས་དྲངས་ན་འགྲིག་གི་མ་རེད་ཅེས་ཟེར་གྱི་ཡོད་རེད། དེ་ལས་ཡིན་ནའི་རིག་གཞུང་ཟེར་ནའི་མི་འདུག་སྲོལ་རྒྱུན་ཟེར་ནའི་མི་འདུག་བསམ་བློའི་གཏོང་ཕྱོགས་ཟེར་ནའི་མི་འདུག་དེ་ཚོ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་དེ་མ་རེད་བསམ་བསམ་རེད་དྲན་གྱི་འདུག་བྱས་བྱས་ད་གང་ལྟར་ད་རིང་གི་ཨ་ནི་འདིའི་སྐོར་ལ་ཡ་བགྲོ་གླེང་མང་པོ་བྱུང་འདུག་ངས་ད་རིང་གི་ལས་རིམ་འདི་འདི་ད་གིན་ངས་ངོ་སྤྲོད་ཞུས་པའི་རྩོམ་འདི་ཝང་ཡ་ཆིའུ་ཟེར་འདི་བུ་མོ་དེས་བྲིས་པའི་རྩོམ་དེ་མཐའ་མ་དེ་ཨ་ནི་ཁོ་རང་གི་དུམ་བུ་ཞིག་བྲིས་ཤག་འདི་ངས་མར་ཀློག་ད་རིང་ང་ཚོ་ལས་རིམ་ད་མཇུག་སྒྲིལ་གྱི་ཡིན། ཁོ་རང་གི་རྩོམ་འདི་ནང་མཐའ་མ་དེ་ཨ་ནི་ག་རེ་བྲིས་འདུག་ཟེར་ན། རྒྱ་ནག་དམར་ཤོག་གཞུང་གིས་རྒྱ་ནག་ནང་ཨ་ལེག་སེ་ནེ་ཝ་ནི་ལྟ་བུའི་གཞུང་ལ་ཁ་གཏད་བཅག་མཁན་གྱི་འགོ་ཁྲིད་ཞིག་ཐོན་བཅུག་མེད་པ་དང་། ཡང་རྒྱ་ནག་ནང་ནེ་ཝ་ནི་ལྟ་བུའི་མི་ཚང་མས་ཤེས་ཡག་གི་འགོ་ཁྲིད་ཞིག་བྱུང་མྱོང་མེད་ན་ཡང་། རྒྱ་ནག་མི་མང་ཚོས་རང་དབང་གི་འདུན་པ་འདི་དུས་ནམ་ཡང་བསུབ་ཐབས་མེད་པ་མ་ཟད། རྒྱ་ནག་མི་མང་ཚོར་རང་དབང་མ་ཐོབ་བར་དུ་རྒྱ་ནག་ནང་དམངས་གཙོའི་འགོ་ཁྲིད་ནེ་ཝ་ནི་ལྟ་བུ་ཞིག་ཐོན་རྒྱུའི་རེ་སྒུག་བྱས་ནས་བསྡད་རྒྱུ་རེད་ཅེས་བྱས་འཁོད་ཤག་ད་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོ་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོ་ལས་རིམ་གསན་པར་ཐུགས་རྗེ་ཆེ།